ནང་བཞིན་ད། དེ་ནས་དབང་ཡོངས་རྫོགས་ཐོབ་པ་དེ་ལ་ཡང་དེ་ཡང་དེ་ཡིན། དེ་ནས་ད་ལྟ་དེ་ཉི་མ་ཁ་ཤས་ལ་ཞུས་པ་ཡིན། དེ་ནས་དེ་ཡང་བྱས་ཏེ་གྲངས་ཀ་རྒྱག་ཤེས་ཡག་དང་དོན་དག་ག་འདྲའི་སོ་སོ་གི་རིགས་འདུག་དེ་མཁྱེན་ཡག་གི་རེ་བ་ཡོད། ཡིན་ན་ཡང་དེ་ནས་ད་ལྟ་འདི་དབང་གནང་རྒྱུ་དེ་ད་སྐྱབས་རྗེ་གདོང་ཚ་མཁྱེན་བརྩེ་རིན་པོ་ཆེ་དེ་གནང་གི་ཡོད་རེད། དེ་ལ་བརྟེན་ནས་དེ་ནས་ད་ཡ་ཀ་མ་ཀ་གི་དགོན་པ་མང་པོ་དེ་ཆོས་ལུགས་ད་མ་འདྲ་བ་དེ་འདྲའི་གི་ཕེབས་ཀྱི་ཡོད་རེད། དེ་ཚོ་ཐམས་ཅད་ཀྱི་སྙིང་རྗེ་ཡར་རྒྱས་ཕྱིན་ན་ཡག་པོ་ཡོད་རེད། ཁོ་སྐད་གྲགས་ཆེན་པོ་ཅིག་རེད་དེ། དོན་དག་དེ་མ་མཁྱེན་ན་དེ་ནི་དབང་ཐོབ་པའི་གི་ད་ཁོ་ལོ་རྒྱུས་ཁོ་སྟེང་མ་མཁྱེན་རེད། དེ་ནས་དེ་ལས་ལྷག་གི་ད་འཛམ་བུ་གླིང་ག་ས་ག་རེ་ནས་སེར་སྐྱ་མང་པོ་ཅིག་བཙལ་ནས་ད་མི་རིགས་ཀྱི་ཟ་ཁང་ཐམས་ཅད་དང་ཚོང་ཁང་ཐམས་ཅད་དེ་ནང་བཞིན་གྱི་ཊེག་སི་ཌ་རའི་ཝར་དང་དེ་ཚོ་ལམ་འགྲོ་ཆེན་པོ་བརྒྱུགས་ནས་ཚོང་ཡག་པོ་རེད་བསྡད་ཡོད་རེད། དེ་ནས་བ་སྤྲུལ་བ་ལས་ཀྱི་གུ་རུ་ཇི་དང་དེ་ནས་མཁྱེན་བརྩེ་རིན་པོ་ཆེ་ཕེབས་ན་དེ་ནས་ཁོང་ཚོ་ཚོང་ཡག་པོ་རེད་ཀྱི་འདུག་ཟེར་ག་དུས་ཕེབས་ཀྱི་རེད་ཟེར་སྐད་ཆ་དྲིས་བསྡད་ཡོད་རེད། ཨོ་དེ་འདྲའི་གི་སེར་སྐྱ་སླེབས་འདུག་རྒྱུ་དེ་ཚོ་ཐམས་ཅད་དེ་རིན་པོ་ཆེ་མཚན་སྙན་གྲགས་དང་ད་ཞལ་རས་མཇལ་རྒྱུ་དང་གསུང་ཐོས་རྒྱུ་དེ་ཚོའི་དོན་དག་ལ་ཡོང་གི་ཡོད་རེད། ད་དབང་ཞུ་རྒྱུ་ཡང་ཡིན་གྱི་རེད། དེ་སྙིང་རྗེ་ཡང་རྒྱུ་དེ་སྐད་གྲགས་ཆེན་པོ་ཡོད་རེད། ད་སྐད་གྲགས་ཆེན་པོ་ཡོད་པ་ནང་བཞིན་དོན་དག་ཡང་ཆེན་པོ་རེད། དེ་ནས་ད་རྒྱ་གར་གྱི་པཎ་གྲུབ་ཆེན་པོ་པཎ་ཆེན་བི་མ་ལ་མི་ཏྲ་ཟེར། ད་པཎྜི་ཏ་ལྔ་བརྒྱའི་གཙུག་རྒྱན་ཟེར་རེད། རྙིང་མ་བའི་བཤད་སྲོལ་ཟེར་ན་དེ་ནས་དབང་ཐོབ་ཀྱི་སློབ་དཔོན་ཆེན་པོ་བཞི་ཟེར་བཤད་རྒྱུ་ཡོད་རེད། དེའི་ནང་ནས་བི་མ་ལ་དེ་དགེ་བའི་བཤེས་གཉེན་གྱི་དབང་ཐོབ་པ་ཟེར་བོད་ལ་གདན་འདྲེན་ཞུས་ནས་དེ་ཆོས་རྒྱལ་ཁྲི་སྲོང་གི་གསེར་གྱི་པ་ཏྲ་མང་པོ་དང་གསེར་ཤ་བའི་གི་དེ་ནས་པགས་པ་གང་དེ་འདྲས་བསྐུར་ཡོང་དུས་རྒྱ་གར་གྱི་རྒྱལ་པོ་ལ། དེ་ནས་བི་མ་ལ་མི་ཏྲ་བོད་ལ་ཕེབས་ཡག་དེ་དབང་བསྐུར་ནས་པཎྜི་ཏ་500་གི་ནང་ནས་250་དེ་སྤྱན་གྱིས་མ་གཟིགས། བི་མ་ལ་དེའི་གི་སྐེད་པ་ལ་ཡོད་འོང་གི། དེ་ནས་250་དེ་སྤྱན་གྱིས་ཡར་གཟིགས་ནས་བི་མ་མི་ཏྲ་ལ་དེ་ནས་དབང་བསྐུར་བ་རེད། ད་བོད་ལ་ཕེབས་དགོས་ཟེར། དེ་ནས་བི་མ་མི་ཏྲ་བོད་ལ་ཕེབས་ནས་ཨ་ཙར་ས་ལེ། ཨ་ཙར་པ་ཡང་རེད། འོ་དེ་ཞབས་སུ་ཁྲིད་ནས་ཕེབས་དུས་དེ་ནས་སྙིང་ཐིག་འདི་གསུང་ཡག་གི་དོན་དག་ལ་ཕེབས་པ་རེད། དེ་ནས་སྙིང་ཐིག་འདི་ད་ཁ་ཚང་གཅིག་གསུངས་འདུག་ལ། ནང་འཕྲད་ན་ནང་སངས་རྒྱས། ནུབ་འཕྲད་ན་ནུབ་སངས་རྒྱས། སྐལ་ལྡན་ལས་ཅན་གྱི་གང་ཟག་ལ་སྣང་བ་དང་ཐོས་པ་ཙམ་གྱིས་སངས་རྒྱས་འགྲོ་གི་རེད་ཟེར་གསུངས་པ་རེད། དེ་ནང་བཞིན་བི་མ་ལ་འདི་གི་ཆོས་ཀྱི་འཁོར་ལོ་དེ་བསྐོར། རྒྱ་གར་ལ་ཡང་མང་པོ་བསྐོར་ཡོད་ཀྱི་རེད། དེ་ང་ཚོས་ཞུ་རྒྱུ་མེད། ཡིན་ན་ཡང་ཞབས་སུ་ཨ་ཙར་པ་ཡང་བསམ་ཡས་ལ་ཤི་དུས། འདི་ནི་འཇའ་འོད་སྟོང་དང་རིམ་ཚར་ས་གཡོ་བ་དང་དེ་འདྲའི་གི་ལྟས་ཆེན་པོ་བྱུང་དུས་རྒྱ་གར་གྱི་མི་དེ་ཚོ་ཐམས་ཅད་ཀྱིས་བི་མ་ལ་གྲོངས་ས་རེད་ཟེར། རྟགས་ཆེན་པོ་དེ་འདྲའི་རིག་པ་རེད་ཟེར། དེ་ནི་བི་མ་ལ་གྲོངས་འོང་རྒྱུ་མ་རེད། ད་ལྟ་ཡང་རྒྱ་ནག་རི་བོ་རྩེ་ལྔ་ལ་སྐུ་དངོས་སུ་བཞུགས་བསྡད་ཡོད་རེད། དེ་ནི་ཐམས་ཅད་ཀྱིས་མཇལ་བསྡད་ཡོད་རེད། བླ་མ་རྩ་ཆེན་པོ་དེ་ཚོས་ཀྱིས། ད་བི་མ་སྙིང་ཐིག་དེ་རྩ་བ་འདྲ་དེ། དེ་ལ་དེ་ནི་ཀློང་ཆེན་རབ་འབྱམས་ཀྱི་རྒྱུད་ཀྱི་འགྲེལ་པ་དང་དེ་ནི་མན་ངག་མང་པོ་གི་བཀར་ནས་དེ་ནི་བླ་མ་ཡང་ཏིག་ཟེར་གྱི་དེ་བཟོས་གནང་བ་རེད། དེ་ནས་མཁའ་འགྲོ་སྙིང་ཐིག་ཁ་སང་ཞུ་རྒྱུ་དེ་གུ་རུ་རིན་པོ་ཆེ་བཀའ་སྩལ་ལ་སོང་བ་དེ་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་དེ་ནས་ཡང་བསྐྱར་དུ་འཁྲུལ་པ་ཐམས་ཅད་བསྒྲིབས། ད་དེ་འདྲའི་དེ་གནང་ནས་དབང་ཆོག་དང་བཅས་པ་མཛད་ནས་ མཁའ་འགྲོ་ཡང་ཏིག་རེད། ད་དེ་སྙིང་ཏིག་མ། ད་དེ་རིང་ཟབ་མོ་ཡང་ཏིག་ཟེར་ནས། དེ་ནི་སྙིང་ཏིག་མ་གཉིས་ཀྱི་བུ་དེ་མན་ངག་གི་གནད་ཐམས་ཅད་གཅིག་ཏུ་བསྡུས་པ། དེ་ནི་ད་གང་མི་ཟད་ཀྱི་གཞིའི་སྲས་པོ་ཡིན་གསུངས་པ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་འབུམ་པོ་ཏི་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཀྱི་ནང་ནས་ཡང་དེ་ནི་ཟབ་མོ་ཡང་ཏིག་ད་ཟེར་ན་བླ་མ་ཡང་ཏིག་ཡིན་གྱི་ནོ་ཟེར་ན། འདི་ཀུན་མཁྱེན་ཆེན་པོ་ཁོང་གི་རྟོགས་པའི་འགྲམ་པ་ཡིན་ཟེར། མ་འོངས་པ་ལ་ཁོང་མ་མཇལ་ནས་དེ་འདྲའི་ལས་མཁན་གྱི་གང་ཟག་ཐམས་ཅད་ཁོང་ལ་མོས་པ་ཡོང་ན། དེ་ནི་ཟབ་མོ་ཡང་ཏིག་ད་འདི་ལ་ལྟ་རྟོག་གྱིས་ཟེར། གླིང་ངམ་ཡང་འབྲལ་མེད་དུ་ཁུར་ཟེར། དེ་ནས་སྔས་མགོ་ལ་ཞོག་གསོལ་བ་ཐོབ་ཟེར། དེ་ནང་བཞིན་གྱི་ད་དེ་འདྲའི་གསུངས་ཡོད་རེད། དེ་ལག་ལེན་ཡང་བསྟར་བསྡད་ཀྱི་ཡོད་རེད། ད་ཀུན་མཁྱེན་ཆེན་པོ་ནས་ད་ད་ལྟ་བར་དུ་ད་སྙིང་ཐིག་ཟེར་རྒྱུ་དེ་ལ་མོས་པ་ཡོད་མཁན་དང་དེ་ནང་བཞིན་གྱི་འབྲེལ་བ་ཡོད་མཁན་དེ་ཚོས་ལྟ་རྟོག་བཟོ་རྒྱུ་འདྲ་དེ། དེ་ནས་ད་བླ་མ་ཡང་ཏིག་ཡིད་བཞིན་ནོར་བུ་འདི་རེད་ཟེར། ད་དེ་རིང་དེའི་དབང་བསྐུར་མཛད་ཀྱི་ཡོད་རེད། དེ་ནས་ད་དེ་སྤྱི་བཤད་འདྲ་ཅིག་ད་ལྟ་དབང་སྒྲུབ་མ་ཚར་དུ་བཟོས་ན། དེ་ནས་སྤྱིར་བཏང་འོད་གསལ་རྫོགས་པ་ཆེན་པོ་ཟེར་གྱི་དེ་མི་ཐམས་ཅད་ཀྱི་བསམ་དོན་རྙིང་མ་བའི་གི་ཆོས་དེ་ཐམས་ཅད་ཀྱི་ནང་ནས་ད་ཟུར་དུ་ཡོད་བསྡད་པ་འདྲ་ཅིག་དེ་ནས་དེ་ཡང་ཅིག་རྒྱ་ཆུང་ཆུང་འདྲ་ཅིག་དེ་ནས་ད་དེ་འདྲའི་བསམ་བསྡད་ཀྱི་ཡོད་རེད། དེ་མ་རེད། འོད་གསལ་རྫོགས་པ་ཆེན་པོ་ཟེར་རྒྱུ་དེ་དེ་ནི་མཐའ་ཡས་པ་རེད། ཆོས་ལུགས་ཡང་ཕལ་ཆེར་ད་རིས་མེད་རེད། དེ་ནས་ཀུན་ཏུ་བཟང་པོ་ཟེར་དུས་མ་བཟང་བ་གཅིག་ཡང་མེད་རེད་བ། ཐམས་ཅད་ཀུན་ཏུ་བཟང་པོ་རེད། དེ་ནང་བཞིན་ཀློང་ཆེན་རབ་འབྱམས་དེ་ཇི་ལྟར་རི་རྒྱལ་རྩེ་མོ་སེམས་དཔའ་ན་གླིང་བུའི་ཡུལ་ན་དུས་གཅིག་མཐོང་བ་ལྟར་ལུང་གི་རང་བཞིན་ཨ་ཏི་འདི་ཐོག་ནོར་མི་ཐེག་པ་མཐའ་དག་ཟེར་གྱི་ནོ་གསུངས་པ། ད་ཐེག་པ་མཐའ་དག་ཐམས་ཅད་ཟེར་གྱི་ནོ་ཐུབ་མཁན་གྱི་དེ་ནི་ཆོས་ཀྱི་ད་རྫོགས་པ་ཆེན་པོ་ཟེར་རྒྱུ་དེ་རེད། དེ་རྒྱ་ཆེ་བ། དེ་ནང་བཞིན་གྲངས་མང་བ་སྤང་ཐུབ་པ་ཟེར། ང་ཚོའི་གི་རྩ་བའི་བླ་མ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་ད་དེ་ཚོའི་ཨ་རྟག་གི་གསུང་རྒྱུན་ཡིན་ས་རེད། འོད་གསལ་སྙིང་ཐིག་ཟེར་རྒྱུ་དེ་ལ་དེ་ནི་སྙིང་ཆེན་པོ་གི་གཏད། ཁ་ཆེན་པོ་གི་བླངས། མིག་ཆེན་པོ་གི་བསྒྲིལ་བ་ཟེར་ད་གསུང་གི་རེད། ད་དེ་གང་མིན་ཚེ་རྒྱ་ཆེན་པོ་ཅིག་ལ་གསུང་གི་ཡོད་ས་རེད། དེ་ནི་རྒྱ་ཆེན་པོ་ཅིག་རེད། དེ་ཡིན་དུས་འདི་ལ་ཆོས་ལུགས་ཟེར་རྒྱུ་དེ་ཞེ་དྲག་མེད་པ་རེད། དེ་ནི་ཡིན་ན་ཡང་ད་ཀུན་ཏུ་བཟང་པོ་དང་ད་དེ་ཚོའི་གི་ཀློང་ནས་ཁྱབ་བརྡལ་དུ་སྣང་བ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྣང་བ་དེ་འདྲ་རེད། མི་གཅིག་པུའི་དོན་དག་ལ་རེད་ཟེར་ནས་དེང་སང་གསུང་མཁན་འགྲོ་བ་ཆོས་ལུགས་ཟེར་རྒྱུ་དེ་ཡང་མ་རེད། རྫོགས་པ་ཆེན་པོ་ཟེར་རྒྱུ་དེ་གྲོགས་ར་གྲོགས་ཟེར་ནས་དེ་ནས་གསུང་རྒྱུ་ཡོད་རེད། ད་དེ་མི་གཅིག་པུ་ལ་ཅི་མ་རེད་བ། འགྲོ་བ་ཐམས་ཅད་སེམས་ཅན་ཐམས་ཅད་ལ་ཕན་གྱི་ཡོད་པ་རེད། དེ་ནང་བཞིན་གྱི་འཇིག་རྟེན་དུ་དར་ཡོང་དུས་ཡང་སྒྲོལ་མ་སྤྲིན་གྱི་རྣམ་པ་ཆེན་པོ་བཀུག་ཟེར་ནས་བཤད་དུས་ད་དེ་རྒྱ་ཆེན་པོ་གོ་རྒྱུ་ཡོད་པ་རེད། མི་གཅིག་པོ་ལ་མ་རེད། རྒྱ་གར་རྡོ་རྗེ་གདན་ལ་སངས་རྒྱས་པ་གི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ད་མི་ཡི་དོན་དག་ལ་གསུངས་པ་རེད། དེ་ནང་བཞིན་གྱི་དེ་ནི་འགྲོ་བ་རིགས་དྲུག་སྐྱེས་བུ་གི་ཐུབ་པ་རིགས་དྲུག་ད་དེ་འདྲའི་གི་ད་སྒྲོལ་མ་སྤྲིན་གྱི་རྣམ་པར་བཀུག་ཟེར་བཤད་རྒྱུ་ཡོད་རེད་དེ། ཐམས་ཅད་ལ་ཕན་ཐོགས་མཁན་གྱི་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་དེ་ནི་ཕན་ཐོགས་མཁན་གྱི་འདི་རེད་ཡོད་གི་རེད་ཟེར། རྒྱ་ཆེན་པོ་རེད་ཟེར་ནས་ཞུ་རྒྱུ་ཡིན། དེ་ནས་ད་དེའི་སྐོར་ལ་བོད་ལ་ཡང་རྩོད་པ་འདྲ་ཏོག་ཙམ་ཡོད་རེད། ཨ་ཏི་ཡོ་ག་དེ་ཐེག་པ་མ་རེད་གསུང་མཁན་འདྲ་བོ་ད་དེ་འདྲ་ཡང་ཡོད་རེད་བ། དེ་ཡིན་ན་ཡང་བློ་ཡི་ཡུལ་ལས་འདས་པ་དུས་བཞི་མཉམ་པ་ཉིད་དུ་སོང་བ། འོ་ད་དེ་འདྲ་ཡིན་དུས་དེ་མི་གི་ཚད་བཟུང་བཟོ་ཐུབ་ཀྱི་མ་རེད། ཚད་བཟུང་ཐུབ་ཀྱི་མ་རེད་ཟེར་ཞུ་རྒྱུ་ཡིན། དེ་ནས་ཡིན་ན་ཡང་ད་ ད་སྐྱེ་འགྲོ་སེམས་ཅན་བསོད་ནམས་གླིང་ཟེར་ཡིན་ན་འདྲ་ག་རེ་ཡིན་ན། ད་རྒྱལ་ཚབ་རིན་པོ་ཆེ་གིས་གསུངས་ནས་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་གི་ཆོས་འདི་རྙིང་མ་བ་རང་ལ་རང་སྐལ་དུ་ཐོབ་པ་འདྲ་བོ་དེ་འདྲའི་རེད་ནས། དེ་ནི་ད་འཇའ་ལུས་འཕོ་ཆེན་གྱི་ས་ལ་རིམ་དང་རིམ་གྱིས་འདི་འགྲོ་དང་འགྲོ་བཞིན་པ་ད་གང་ལྟར་དེ་འདྲའི་ཡོད་པ་རེད། གྲོལ་བ་དྲུག་ལྡན་གྱི་ལམ་དེ་ཐུན་མོང་མ་ཡིན་པ་བེད་སྤྱོད་འདྲ་མ་སོང་ན་བཏང་ཤེས་མཁན་དེ་རྙིང་མ་བ་ཆགས་བསྡད་ཡོད་རེད། གཞན་དག་ཐམས་ཅད་དེ་ད་ལོག་ལྟ་དེ་ཅི་ཞིག་ཕ་བོང་ཁ་གཅིག་པུ་ལ་ལོག་ལྟ་ཡོད་རེད། དེ་མ་གཏོགས་ལོག་ལྟ་ཨེ་ཡོད་མི་ཤེས་ཏེ། གང་ལྟར་ཡང་ཐེ་ཚོམ་གྱི་སྐྱེ་ལྟ་བུ་གྱུར་ནས་བཏང་སྙོམས་སུ་བཞག་རྒྱུ་བ་ད་དེ་འདྲའི་རེད། དེ་ཡིན་དུས་དེ་མ་གཏོགས་རྫོགས་པ་ཆེན་པོ་རང་ངོས་ནས་འདི་རིས་མེད་ཀྱི་ཁྱབ་བདག་ཆེན་པོ་གི་ཀློང་ཡངས་དེ་རེད་ཟེར། ད་དེ་དེ་ཞུ་སྙིང་བྲོ་སོང་། དེ་ཡིན་དུས་ད་རྫོགས་པ་ཆེན་པོ་ཟེར་རྒྱུ་དེ་ལ་ཡང་དེ་ནས་ད་ནང་གསེས་དུ་དབྱེ་ན་མང་པོ་རེད། གདམས་ངག་ཆབ་གསང་བ་གདམས་པ་དང་། གདམས་ངག་དུམ་བུའི་ལུགས་སུ་གདམས་པ་དང་། དེ་ནས་གདམས་ངག་ཁ་ཡུལ་དུ་གདམས་པ། ད་དེ་འདྲའི་འདྲ་མང་པོ་གསུང་རྒྱུ་ཡོད་རེད། ཡོད་ས་རེད། ད་ད་ལྟ་སྙིང་ཐིག་ཡར་མེད་ཟེར་རྒྱུ་དེ་གདམས་ངག་ཆབ་གསང་བ། དེ་ནས་དབང་པོ་རབ་ཚེ་ཉམས་འབྲིང་བར་དོ་ཐ་མ་ཡང་རང་བཞིན་སྤྲུལ་པའི་ཞིང་དུ་སངས་རྒྱ་བ་མ་གཏོགས་ཀྱི་སྐྱེ་བ་མཇུག་མ་དེ་དཔེ་ཆ་གི་སྟེང་མེད་པ་རེད་འདི་ནང་ལ། དེ་ནི་དབང་པོ་རབ་ཚེ་འདི་ལ་སངས་རྒྱ་བ། དེ་ལ་ཡང་ཀ་དག་ཁྲེགས་ཆོད་དུ་ལྷུན་གྲུབ་ཐོད་རྒལ་ཏེ་ད་ཆོས་ཀྱི་དབྱིངས་དེ་ཁྱེད་གསུངས་ཡོད་རེད། ད་ཁ་སང་དབང་བསྐུར་དུས་ཡང་དེ་ནི་མང་གི་ད་དེ་ཚོ་བཅུ་བརྒྱད་ཀྱི་དབང་དེ་ཉུང་ཉུང་། 12ཀྱི་དབང་དེ་ཤིན་ཏུ་ཡང་དང་མང་པོ། དེའི་ནང་ནས་ཁྲེགས་ཆོད་ཐོད་རྒལ་དང་། ཁྲེགས་ཆོད་དང་ཐོད་རྒལ་གཉིས་ཀྱི་དབང་དེ་ཧ་ཅང་གི་མང་པོ་རྒྱས་པ་ངོ་སྤྲོད་མཛད་རྒྱུ་དེ་ལས་ལྷག་མེད་མཁན་ཐམས་ཅད་བརྡ་དང་ཚིག་དང་ད་དོན་བཀྲོལ་བ་དང་དེ་འདྲའི་རིགས་ནས་བཤད་བསྡད་པ་ཡིན་ཟེར། དེ་ཡིན་དུས་འདི་གདམས་ངག་ཆབ་གསང་བ་གདམས་པ་དེ་རེད། དེ་ཡིན་དུས་དེ་ཐོས་གྲོལ་མཐོང་གྲོལ་དྲན་གྲོལ་ད་ག་རེ་ཡིན་ན་དེའི་གོ་གི་ཡོད་རེད། ང་རང་ཚོ་བོད་ཀྱི་ལུགས་སྲོལ་ལ་དཔལ་སྤྲུལ་རིན་པོ་ཆེ་གསུངས་ན་བོད་གངས་ཅན་ལྗོངས་ལ་སྐྱེས་ནས་བཟུང་སྟེ་དེ་འཕགས་པ་ཐུགས་རྗེ་ཆེན་པོ་དང་དེ་ནང་བཞིན་གྱི་ད་གུ་རུ་རིན་པོ་ཆེ་དང་དེ་འདྲའི་དེ་དབང་གིས་མ་ཐོབ་པ་ཞིག་ཡོད་མ་རེད། དེ་ཡིན་དུས་དེ་ཐམས་ཅད་ཀྱི་ལས་རྐྱེན་རེད། དེ་ནས་སྐལ་པ་དང་ལྡན་པ་རེད། དབང་གིས་ཐོབ་ན་དེའི་གི་དེ་ནས་འབྲས་བུ་དེ། དེ་ནི་ཚེ་འདི་དང་ཕྱི་མ་བར་དོ། དེ་ནི་སྐྱེ་བ་མཇུག་མ་སྐྱེ་འགྲོ་གི་ཚུན་ཆོད་ལ། དེ་ནི་སངས་རྒྱས་ཡག་གི་གཞི་རེད་གསུངས་ནས། དེ་གང་མི་ཚེ་བསོད་ནམས་ཆེན་པོ་རེད་གསུངས་པ་རེད། དེ་ད་ལྟ་ད་འབུམ་པ་སྙིང་ཐིག་གི་ཟབ་མོ་ཡང་ཏིག་གི་དབང་གི་དེ་རིང་གནང་གི་ཡོད་རེད། ད་དེ་ནི་དཔེ་ཟབ་པོ་རེད། སྤྱིར་བཏང་རྫོགས་པ་ཆེན་པོ་ཟབ་པོ་རེད། དེའི་ནང་ནས་ནི་སྙིང་ཐིག་ཡར་རྒྱས་པའི་གདམས་ངག་ཆ་ཚང་བ་ཚན་དྲུག་སུ་དག་པ་ལྟ་བུ་ཟེར་རྒྱུ་དེ་རེད། དེ་ནི་གཏེར་གྱི་ནང་ན་ད་གཏེར་སྟོན་ཐམས་ཅད་ཀྱི་བླ་མ་སྔ་མ་གློ་བོ་གེ་དཀར་ད་གློ་བ་རེད་བ། ནེ་པ་ལི། རིན་པོ་ཆེ་ནེ་པ་ལི་ལུས་ཆོས་ཅན་ནི་དཔེ་གཉིས་ཀྱི་རེད། ནེ་པ་ལི་དེ་མི་ཐུབ་པ་དང་ད་དེ་སོགས། གཏེར་སྟོན་ཆེན་པོ་དེ་འདྲ་ཡོད་རེད། དེ་ཡིན་དུས་གློ་བོ་གེ་དཀར་ནི་དེ་ནས་ད་ད་ལྟ་དཔེ་ཆོས་དེ་ཚོ་མང་པོ་རྐྱེན་དྲངས་རྐྱེན་སངས་རྒྱས་བླ་མ་ཟེར། སངས་རྒྱས་གླིང་པ་མ་རེད། བླ་མ་རེད། དེ་ནས་བཟུང་སྟེ་གཏེར་སྟོན་རིམ་དང་རིམ་ཅན་དུ་ཕེབས་པ་རེད། དེང་སང་ཡང་ཕེབས་བསྡད་ཀྱི་འདུག་ཨ། དེ་ཚོ་ཐམས་ཅད་ལ་གཏེར་སྟོན་ཆེན་པོ་ཡིན་ན་བླ་རྫོགས་ཐུགས་གསུམ་ཟེར། གུ་རུ་རིན་པོ་ཆེ་བླ་སྒྲུབ། གུ་རུ་རིན་པོ་ཆེ་བླ་སྒྲུབ་གང་རུང་ད་དེ་ཡང་བླ་མ་སྒྲུབ་པ། ཞི་བ་གི་ཚུལ་དུ་སྒྲུབ་པ་དང་ཁྲོ་བོ་གི་ཚུལ་དུ་སྒྲུབ་པ། ད་དེ་ཁྲོ་བོ་ལ་ཡང་དམར་པོ་དང་ནག་པོ་དང་ད་དེ་འདྲའི་ཡོད་རེད། ཞི་བ་ལ་ཡང་ཆོས་སྐུ་ལྟར་དུ་སྒྲུབ་པ་དང་ལོངས་སྐུ་ལྟར་དུ་སྒྲུབ་པ་དང་སྤྲུལ་སྐུ་ལྟར་དུ་སྒྲུབ་པ་དེ་འདྲའི་ཡོད་རེད། དེ་རྣམས་ཀྱི་གང་ལྟར་ཡང་བླ་སྒྲུབ་ཀྱི་སྐོར་རེད་ཟེར་ན། དེ་ནི་རྫོགས་པ་ཆེན་པོ་ལ་ད་གང་ལྟར་ཡང་སེམས་ལམ་མན་ངག་གི་སྡེ་གཅིག་དང་མཐུན་པ་ཅིག་ད་དགོས་རེད། དེ་ཡིན་དུས་གཏེར་སྟོན་དེ་ཚོ་དེ་ཨ་ཏི་ཡོ་གི་གི་ཆོས་ལ་མ་འདྲ་བ་ཁ་ཤས་སྤྱི་ཏི་ཡང་ཏི་ཟབ་ཏི་ད་དེ་འདྲའི་གི་གཏེར་ཆོས་དེ་ཚོ་རྫོགས་ཆེན་གྱི་གཏེར་ཆོས་དེ་ཚོ་མང་པོ་ཕབ། བརྒྱུད་པ་བཙུགས། དེ་ནས་ད་མི་འཚམ་མི་འདུག་གི་ད་དེ་འདྲའི་གི་མན་ངག་གནད་ཆེན་པོ་མང་པོ་བས་ནས་ད་ལྟ་རིན་ཆེན་གཏེར་མཛོད་ཆེན་པོ་ནང་ན་དེ་ནི་ཨ་ཏི་ཡང་ཏི་སྤྱི་ཏི་ཟབ་ཏི་ཟེར་ནས་ཡོད་རེད་ཟེར། དེ་ཚོ་ཐམས་ཅད་རྫོགས་པ་ཆེན་པོ་གི་སྐད་ཆ་རེད། རྫོགས་ཆེན་གྱི་གཏེར་ཆོས་ཀྱི་ཡོད་ན་དེ་ལ་རྒྱུད་ཀྱི་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ལ་འགྲེལ་བ་ད་ཁྲིད་ཡིག་གི་དེ་ཡང་ཡོད་རེད། དེ་ནི་ཐུགས་རྗེ་ཆེན་པོ་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་ཡིན་དུས་ཐུགས་རྗེ་ཆེན་པོ་ད་ཞི་བ་རྟ་བདུན་དང་རྟ་མགྲིན་ཐུགས་རྗེ་ཆེན་པོ་སེམས་ཉིད་ངལ་གསོ་གི་ས་གཞི་བར་དུ་ཁྲོ་བོ་རྟ་བདུན་དང་རྟ་མགྲིན་དམར་ནག་ད་དེ་ཚོ་གི་སྒྲུབ་ཐབས་ཀྱི་མཚམས་ན་དེ་ནི་བླ་རྫོགས་ཐུགས་གསུམ་ཟེར་གྱི་ཐང་དུ་གཏེར་སྟོན་ཆེན་པོ་རེད། དེ་མིན་ན་གཏེར་ཆོས་ཆེ་ཆུང་ཆུང་བ་འདྲ་བ་དེ་འདྲ་ད་ཡིན་ན་གཏེར་སྟོན་ཆེན་པོ་མ་རེད་གསུངས་པ་རེད། ད་དེ་ཚོ་ཐམས་ཅད་གདམས་ངག་ཆ་ཚང་བ་ཅིག་དེའི་ནང་ན་ཡོད་རེད་ཟེར་ན་ཡོད་རེད་དེ། དེ་ནི་སྙིང་ཐིག་ཡར་གྱི་འདི་ནས་ནང་བཞིན་གྱི་གདམས་ངག་ཆེན་པོ་ནི་མཚམས་ཕུགས་སུ་གདབ་པ་དང་མན་ངག་མང་པོ། དཔེར་ན་མདོ་མ་གླིང་ཐིག་གི་ཟབ་དོན་ནང་ན་མན་ངག་108་ལ་སོགས་པ་དེ་སོགས་གསུངས་པ་རེད་བ། འོ་དེ་འདྲའི་གི་དེ་ནི་ད་ཆ་ཚང་བ་དེ་ཡོད་མ་རེད་ཟེར་ནས་ཞུ་རྒྱུ་ཡིན། ད་ཕྱུག་པོ་གི་ནང་ནས། འབུམ་ད་ད་ལྟ་སྙིང་ཐིག་ཡབ་རྗེ་ནང་ཡོད་པ་འདི་འདྲ་བ་དེ་ནི་གཏེར་སྟོན་དེ་སོགས་ལ་རྡོ་རྗེ་གླིང་པ་དང་དེ་ནང་བཞིན་གྱི་སངས་རྒྱས་གླིང་པ་དང་དེ་ནི་ད་མཆོག་གྱུར་གླིང་པ་ཡང་རེད། ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཡང་རེད། འཇམ་མགོན་པདྨ་གར་དབང་ཡང་རེད། ད་དེ་ནས་མར་གཏེར་སྟོན་ད་རུང་མང་པོ་ཕེབས་པ་རེད། བདུད་འཇོམས་རིན་པོ་ཆེ་ཏོག་གོང་མ། བདུད་འཇོམས་གླིང་པ། དེ་ནང་གི་གཏེར་སྟོན་སོ་བརྒྱད་ད་དེ་སོགས་ལ་ཡང་རྫོགས་པ་ཆེན་པོའི་ཆོས་ཡོད་རེད། དེ་ནི་ལྷག་པར་དུ་ད་ཟངས་གཏེར་གྱི་རིག་འཛིན་ཆེན་པོ་རྒོད་ཀྱི་རྒྱལ་མཚན་ཅན་ལ་དེ་ནི་ད་རྫོགས་ཆེན་གྱི་དེ་ཆོས་བཀའ་མང་པོ་དེ་ཡོད་རེད། ཟངས་གཏེར་སློབ་གྲྭ་ནས་གཏེར་གནང་བ། ད་ད་ལྟ་བར་དུ་བཤད་རྒྱུན་དུ་དེ་ཚོ་དབང་གནང་གི་ཡོད་དེ་སོགས་རེད་དེ། སྙིང་ཐིག་ཡར་གྱི་འདི་ལྟར་བསྡུ་ན་བསྡུ་རུང་རྒྱུ་ཅི་ཡང་ཡོད་མ་རེད། ཁོ་མ་དུ་བོད་ལྟ་བུ་ཐུག་གི་ཡོད་རེད་ཟེར་ཞུ་རྒྱུ་ཡིན། ཡིན་ན་ཡང་དེ་ནི། ད་མན་ངག་གི་གནད་ཐམས་ཅད་འདུས་ཀྱི་རེད་པས་ཟེར་ན་འདུས་ཀྱི་རེད། སྐྱེ་ཚེ་སྙིང་ཐིག་གཅིག་པུ་སྙིང་པོ་ལ་བཞག་དེ་ལ་དབང་ཐོབ། བླ་མ་ལ་གསོལ་བ་བཏབ། མི་མ་ཡིན་པ་དང་དབྱེར་མེད་པ་ལ་ངོ་ཚ་སྣང་གི་ཐག་སྲིང་མོ་ཟེར་བའི་དེ་འབུམ་ཕྲག་ཁ་ཤས་གསོལ་བ་ནས་དེ་ནས་མི་ནང་པ་ལ་བལྟས། ད་མན་ངག་གི་གནད་མང་པོ་གསུངས་ཡོད་རེད་བ། དེ་ན་འོ་དེ་ཚོ་ཐམས་ཅད་བས་ནས་འདི་བརྒྱབ་ན། ད་སྐྱེ་བ་འདི་ཡང་འཆི་ཁ་བར་དོ་དང་ནི་གྲོལ་འགྲོ་བ་ཐག་ཆོད་ནས་ད་དེ་རེད། དེ་ནི་སྙིང་ཐིག་ཡང་ཏིག་ཆེན་མོ་ཟེར་རྒྱུ་དེ་ད་སྒྲ་ཐམས་ཅད་རྩ་བའི་རྒྱུད་ཀྱི་ནང་ནས་ཇི་ལྟར་བསྟན་པ་ནང་བཞིན་ཆ་ཚང་མ་དེ་ད་ཡོད་རེད་ཟེར། འདི་ནང་ལ་དེ་ནི་འདི་ཉམས་སུ་བླངས་ནས་དེ་ནི་ད་གྲོལ་སོང་བ། གྲུབ་པ་བརྙེས་སོང་བ། རང་དོན་དུ་གྲུབ་པ་བརྙེས། གཞན་དོན་དུ་མཛད་པ་འཕྲིན་ལས་ཀྱི་སྙིང་ཐིག་གི་དེ་ནི་ཏིང་འཛིན་གྱི་རྩལ་སོང་ནས་འོད་ཟེར་རབ་ཏུ་འབར། རབ་ཏུ་འཕྲོས། རབ་ཏུ་འཕྲོ་ནས་ད་ས་སྲིད་དང་ཆུ་སྲིན་གཉིས་ཀ་གི་ཡུལ་རིགས་སོང་བ། ད་དེ་འདྲ་ཡོད་རེད། འདི་ཡང་མཁྱེན་བརྩེ་དབང་པོ་ལྟ་བུ་དེ་ནི། སྡེ་དགེ་རྫོང་གསར་ལ་ཡོད་མི་དགོས། ས་ཚིགས་དེ་ཡོད་མི་དེ་སྡེ་དགེ་རྫོང་གསར་གྱི་བཀྲ་ཤིས་ལྷ་རྩེ་མགོ་དེ་ན་སྤུན་དུ་མོ་རྒྱུ་རེད་དེ་ནི་དེ་ནི་བསམ་གྱི་ཡོད། ཨོ་རྡོ་རྗེ་གདན་ནས་ཅིག་ཡོད་རེད་ཟེར་གྱི་རེད་དེ། དེ་ནི་ཆུ་ཚོད་ཀྱི་ཡོད་མི་དེ་དེ་ན་རེད། དེ་ནི་མཁྱེན་བརྩེ་དབང་པོ་དེ་སྐུ་ཚེ་འདི་ཡི་རིང་ལ་དེ་ནི་ཉམས་ལེན་གནང་། དེ་ནི་ཉམས་ལེན་གནང་བ་ཙམ་དུ་མ་ཟད་དེ་དེ་ནི་ད་རིས་སུ་མ་ཆད་པའི་གཏེར་སྟོན་ཐམས་ཅད་དང་ཁྱད་པར་དུ་འོད་གསལ་རྫོགས་པ་ཆེན་པོ་དེའི་ནང་ནས་ཡང་གཏེར་གྱི་ཆོས་ལྟ་བ་བདུན་ཡང་བསམ་གཟུགས་ལ་མངའ་དབང་བསྒྱུར་ནས་ཆོས་ཀྱི་འཁོར་ལོ་བསྐོར་ཏེ་དུས་སློབ་མ་ཡང་དེ་ནི་གང་མི་ཚེ་གི་བསྟན་པ་དང་སེམས་ཅན་གྱི་དོན་བྱེད་ཐུབ་མཁན་མང་པོ། དེ་ནས་སློབ་མ་རེ་རེ་གི་རྣམ་ཐར་ལ་ཡང་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་སོང་བ་རེད། དེ་ནང་བཞིན་གྱི་ཀུན་མཁྱེན་གཉིས་པ་འཇམ་དབྱངས་ཆོས་ཀྱི་བློ་གྲོས་དེ་ཡང་དེ་དང་དབྱེར་མེད་པ་དེ་ནི་ད་དེ་འདྲའི་གནང་བ་རེད། འོ་དེ་རེ་རེ་བཞིན་དུ་ད་རུང་སང་ཉིན་ཁ་ཞུས་ན་ཡང་འགྲིག་གི་རེད། དེ་ད་ལྟ་ཀུན་མཁྱེན་གསུམ་པ་ད་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་དེ་དབང་བསྐུར་གྱི་ལུང་ནང་དེ་ནང་བཞིན་གྱི་ད་ཚིག་ཡག་གི་སྐད་ཁ་ལ་ཡིན་ན་རེད། བོད་སྐད་ཁ་ལ་ཡིན་ན་རེད། འབྲུག་ཤར་སོག་པའི་སྐད། ཨོ་དགེ་ལ་མ་དགེ་ལ་དེ་སུས་དཔེར་ན་ཡིན་ན་རེད། ལྟ་ཅི་འདི་ཚོ་མང་པོ་གནང་ནས་ནི་ད་དེ་འདྲའི་གནང་བསྡད་ཀྱི་ཡོད་རེད། འདི་ཨིན་ལོ་གི་སེམས་ཅན་གྱི་དོན་ལ་གནང་བསྡད་ཀྱི་ཡོད་རེད་མ་གཏོགས་དེ་ནི་གཞན་གང་ཡང་ཡིན་གྱི་མ་རེད། དེ་ནི་འཁོར་སློབ་མ་ལ་ད་དམིགས་བསལ་མི་འདི་ཞེས་ཟེར་བ་དེ་འདྲ་ང་ལ་བཤད་འོང་གི་ཁྱེད་ཀྱིས་ད་ང་འདྲ་བོ་ད་ཐང་སྟོང་རྒྱལ་རབས་སྐྱོར་གྱི་འདུག་ད་མི་སྣ་ཁ་ཤས་འདུག་བ། ཨོ་ད་འདི་འདྲའི་འདྲ་བོ་ཁ་ཤས་ནི་ད་ལྟ་མཐོང་གི་མི་འདུག་པས། ད་མ་འོངས་པ་ལ་སྙིང་པོ་སེམས་ཅན་གྱི་ཚོགས་པ་ད་དཔལ་སེ་ཡུལ་གྱི་མི་ཡག་གི་སྨོན་ལམ་ལས་ཀྱི་པ་ཡིན། ད་དེ་རིང་དེ་ནི་སྙིང་ཐིག་ཡག་གི་ད་ནང་ནས། སྙིང་གི་བཅུད་གསུངས་པ་དང་། དེ་ནས་སྤྱིར་བཏང་རྫོགས་པ་ཆེན་པོ་ལ་དེ་ནས་སེ་གོལ་ལུས་ལྟ་བུ་ནང་པར་སེམས་ལྟ་བུ་གསང་པར་སྙན་གྲགས་ལྟ་བུ་གསུང་རྒྱུ་དེ་རེད། དེ་ཡིན་དུས་ད་དེ་རིང་དབང་དེ་ན་མུ་མཐུད་ཡར་རྒྱས་ཀྱི་དབང་དེ་ད་མཇུག་མ་དེ་དེ་རིང་རེད་ཟེར། འོ་དེ་ཞུ་རྒྱུ་ཡིན།